ལོ་རྒྱུས་དེ་སོགས་ཐམས་ཅད་དཔེ་མ་སྲིད་ཀྱི་ཤས་ཆེ་བ་ཅིག་རེད། རྒྱ་ལ་ག་དུས་སྲིད་པ་ཅིག་མི་གི་ལུས་སྟེང་དུ་སྐྱེས་པ་ཡིན་ན་སྐྱེས་མ་ས་གོང་ནས་ནི། ཕ་སྤྲང་པོ་མ་སྤྲང་པོ་དེ་འདྲའི་གི་རིགས་ཅན་དེ་བྱས། དེ་ནས་མགོ་འབུ་ཚ་ནས་བཟུང་སྟེ་ཚེ་ཤི་ཤི་གི་བར་དུ་ལ་ནི་དབུལ་པོ་ཡོད་པའི་གི་དུས་མེད་པ་ཅན་གྱི་ཁ་རྒྱག་པའི་དུས་མེད་པ་ཅན་རྒྱ་དྲོ་བའི་གི་དུས་མེད་པ་ཅན་གྱི་དེ་འདྲའི་གི་དེ་ནས་སྤྲང་རྒན་གྱི་ལུས་ལེན་འགྲོ་རེད་གསུངས་རེད། མ་བྱིན་པ་བླངས་པ་ལོངས་སྤྱོད་དབུལ་བ་དང་གསུངས་པ་རེད། སྐབས་འགའ་རེ་ཙམ་གྱིས་དེ་བརྩོན་འགྲུས་སོགས་ལ་བརྟེན་ནས་རྐྱེན་ཕྲན་བུ་ཕྲན་བུ་སོགས་ལ་བརྟེན་ནས་ཡང་རྒྱུ་རྫས་དཔལ་འབྱོར་ལ་སོགས་པ་ཕྲན་བུ་ལག་ཏུ་ཕོག་ན་ཡང་དེ་ཡང་ཕོག་ཚར་མ་ཐག་ཏུ་བོར་ཚར་སོང་རྒྱུ་བརླག་ཚར་སོང་རྒྱུ་རྐུ་མས་འཕྲོག་བཅོམ་བྱས་སོང་རྒྱུ་ཇག་པས་བརྡུངས་ནས་ལྐོག་འཕྲོག་སོང་པ་ལ་སོགས་པ་དེ་སོགས་ཐམས་ཅད་དེ་རང་གི་མི་དགའ་བའི་གི་དགྲ་ཟླ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་ལོངས་སྤྱོད་རྒྱ་སྤྱོད་པའི་ཐུན་མོང་དུ་གྱུར་འགྲོ་རྒྱུ་སོགས་དེ་འདྲའི་གི་ལུས་རྟེན་བྱེད་ཀྱི་འདུག་བ་གསུངས་པ་རེད། རྒྱུ་མཚན་དེས་ན། ད་ལྟ་ཡང་ནི་ནོར་དང་ལོངས་སྤྱོད་ཀྱིས་ནི་དབུལ་བ་རྣམས་ལ་འབད་རྩོལ་རི་བོ་ཙམ་བྱས་པ་ལས་བསོད་ནམས་མེ་ཏོག་ཙམ་གྱིས་བསགས་པས་དགའ་བ་ཡིན་པས་ན་དགའ་བ་ཡིན་གསུངས་པ་རེད། རང་ལ་སྔོན་གྱི་རྒྱུ་འབྲས་ཀྱིས་ནི་ནོར་དང་ལོངས་སྤྱོད་ལ་ནི་དབང་སྐལ་མེད་ན་ནི་ཚེ་འདི་ནི་འབད་རྩོལ་བྱས་པས་ནི་མི་ཕན་ཏེ་གསུངས་པ་ཅན་ཡིན་དུས་ཙ་ནས། དེ་ད་ལྟ་ང་རང་ཚོ་གི་འཇིག་རྟེན་མི་ཡུལ་ཐམས་ཅད་རང་རེ་སུ་ལ་ལྟོས་ནས་དགོས་པ་ཡིན་ན་ཡང་ད་ལྟ་ནོར་དང་ལོངས་སྤྱོད་ལ་སོགས་པ་ལ་ཧ་ལས་པའི་གི་དབུལ་པོ་སྤྲང་པོ་ཚེ་སྟོད་སྨད་བར་གསུམ་མེད་པ་ཐམས་ཅད་ལ་རྒྱགས་པའི་དུས་མེད་པ་དྲོ་བའི་དུས་མེད་པ་ཚིམ་པ་དང་ལོངས་སྤྱོད་པའི་དུས་མེད་པ་ཅན་དུ་སྤྲང་རྒན་དེ་འདྲའི་གི་ལུས་ལེན་བསྡད་པ་དེ་སོགས་ཐམས་ཅད་ནང་ནས་རང་རང་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་ལ་རྐུན་མ་ཇག་པ་ཁྲམ་པ་ལ་སོགས་པའི་གི་ཐབས་སྣ་ཚོགས་སྒོ་ནས་གཞན་གྱི་ནོར་དེ་མ་སྤྲད་བཞིན་དུ་སློང་དགོས་པའམ་མ་བྱིན་བཞིན་དུ་སློང་དགོས་པའི་དེ་གི་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད་གསུངས་པ་རེད། དེ་འདྲའི་ད་ལྟའི་གི་རྐུན་མ་ཁྲམ་པ་བྱས་བསྡད་མཁན་ཐམས་ཅད་མ་འོངས་པ་ན་མི་ལུས་ཐོབ་པ་དཀའ་ལས་ཁག་པོ་རེད། གལ་ཏེ་ཐོབ་ནའང་དེ་འདྲའི་སྤྲང་རྒན་འབའ་ཞིག་པའི་གི་ལུས་ལེན་འགྲོ་ལས་བརྒྱ་ཆ་100་རེད། ད་ལྟའི་སྤྲང་རྒན་ཐམས་ཅད་ཡང་ཚེ་རབས་སྔ་མ་དེ་འདྲའི་བྱེད་དགོས་པའི་གི་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཡིན་པ་བརྒྱ་ཆ་100་རེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ང་རང་ཚོ་གི་རང་རེ་གི་འགྲོ་བ་རྣམས་མི་རྣམས་སུ་ལྟ་བུ་ཅིག་བྱས་ན་ག་ཚོད་ཅིག་རྒྱུ་རྫས་དཔལ་འབྱོར་ནོར་ལོངས་སྤྱོད་ཡོད་གི་བསམ་པ་ཅན་གྱི་གང་ཟག་ཅིག་རེད་འདོད་ན་ནི་ད་རྩོལ་སྒྲུབ་འབད་རྩོལ་རི་བོ་ཙམ་གྱིས་བྱས་པ་ལས་ཀྱང་དེ་གི་དོན་དུ་ལ་བསོད་ནམས་མེ་ཏོག་ཙམ་གྱིས་བསགས་བཞག་ན་ད་དེ་དགའ་གི་རེད་གསུངས་པ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ལྟའི་གི་འཚོ་བ་བདེ་སྐྱིད་ལ་སོགས་པ་དང་རྒྱུ་རྫས་དཔལ་འབྱོར་ལ་སོགས་པ་ཡོད་པའི་གི་འཚོ་བ་བདེ་སྐྱིད་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རྒྱུ་ཐུན་མོང་མིན་པ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་དེ་ནི་བསོད་ནམས་དགེ་བའི་ལས་ལ་བརྟེན་ནས་བྱུང་དགོས་རྒྱུ་ཅིག་འབའ་ཞིག་པ་རེད། བསོད་ནམས་དགེ་བ་ཟེར་བ་དེ་ནི་ང་རང་ཚོ་དང་འཚོ་བ་བདེ་སྐྱིད་འབྱུང་ཚུལ་གྱི་ཉེར་ལེན་གྱི་རྒྱུ་ངོ་མ་དེ་རེད། དེ་ནི་རྒྱུ་གཅིག་པོ་ཡོད་པ་ཙམ་གྱིས་ཡང་འབྲས་བུ་སྐྱེད་པའི་ཁྱབ་པ་ཡོད་མ་རེད། དེ་ལ་རྐྱེན་ཚང་དགོས་པ་ཡིན་དུས་རྐྱེན་ད་ལྟ་གི་རྩོལ་སྒྲུབ། དེ་ནི་ཤེས་བྱ་ཤེས་པའི་རྐྱེན་གྱིས་བསླབ་པ་སློབ་སྦྱོང་བྱས་ནས་སློབ་གྲྭ་ལ་འགྲོ། དེ་སོགས་ཐམས་ཅད་སློབ་སྦྱོང་གྱིས་ཤིག་ཚུལ་དེ་ཧ་དེ་གོ་ཚར་སོང་ན་དེ་ནི་ཧ་གོ་ཚར་བ་ཙམ་གྱིས་ཕན་གྱི་མ་རེད། ལུས་ངག་གི་རྩོལ་སྒྲུབ་ཀྱི་བྱ་བ། དངོས་སུ་བྱས་པ་ལ་བརྟེན་ནས་དེ་ནི་རྐྱེན་ཚང་བ་ཅན་གྱི་རེད། རྒྱུ་རྐྱེན་གཉིས་དེ་ཚང་ན་འབྲས་བུ་ཐུན་མོང་མིན་པ་ཅན་གྱི་སུ་ཡིས་ཤོར་དུ་མི་བཏུབ་པ་ཞིག་ནས་དེ་ནི་འབྱུང་རྒྱུ་ཅན་དེ་ལས་རྒྱུ་འབྲས་བསླུ་བ་མེད་པ་འདི་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་གསུངས་ས་པཎྜི་ཏ་གིས་ཡོངས་སུ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་ང་རང་ཚོ་ནང་པ་སངས་རྒྱས་པ་གི་གཅིག་ཆོས་ལུགས་ལ་ཞུགས་ནས་ཁས་ལེན་མཁན་ཡིན་ཀྱང་འདྲ་མི་ལེན་མཁན་གྱི་གང་ཟག་ཡིན་ཀྱང་འདྲ་སྟེ། འབྲས་བུ་གྱི་སྐྱེ་བ་ཞེས་པ་ལ་ཉེར་ལེན་གྱི་རྒྱུ་ཐུན་མོང་མིན་པ་གཅིག་དང་དེ་ལ་རྐྱེན། གྲོགས་རྣམ་པ་གཉིས་ཏེ་རྒྱུ་རྐྱེན་གཉིས་ཚོགས་པ་ལ་བརྟེན་ནས་འབྲས་བུ་བདེ་སྡུག་ཅི་ཡིན་ནའང་བྱུང་དགོས་རྒྱུ་ཅིག་འབའ་ཞིག་པ་རེད་མ་གཏོགས་རྒྱུ་རྐྱེན་གཉིས་ལ་མ་ལྟོས་པའི་གི་འབྲས་བུ་བདེ་སྡུག་གང་འབྱུང་བ་དེ་མི་སྲིད། སྲིད་པ་མི་འགྱུར་བའི་གི་རང་བཞིན་འོ་དེ་ལྟ་བུ་ཅིག་ཡིན་པ་ཐག་ཏུ་ཆོད་ལྡན། དེ་ནས་གལ་སྲིད་ཀྱི་རྒྱུ་འབྲས་འདྲ་པོ་དང་རྒྱུ་རྫས་དཔལ་འབྱོར་དངོས་པོ་ལ་སོགས་པ་དེ་འདྲའི་གི་ནི་བདེ་བའི་འབྲས་བུ་ལ་ལོངས་སྤྱོད་རྒྱུ་ཅན་གྱི་བསམ་ན། དེ་གི་རྒྱུ། ཉེར་ལེན་ཐུན་མོང་མིན་པའི་གི་རྒྱུ་དེ་ས་བོན་ལྟ་བུ་དེ་ནི་ད་དགེ་བ་བསོད་ནམས་ཡིན་དུས་ཙང་ནས་དགེ་བ་བསོད་ནམས་མེ་ཏོག་ཙམ་གྱིས་བསགས་བཞག་ན། འོ་དེ་དགའ་རྒྱུ་ཅན་དེ་འདྲ་རེད་གསུངས་པ་རེད། སྔོན་བསགས་ཀྱི་བསོད་ནམས་ཐམས་ཅད་ཡོངས་སུ་ཟད་ཚར་གྱི་རྒྱུ་རྩ་ནས་མེད་དགོས་པའི་སྟེང་དུ་ན་ལ་དེ་ནས་ཀྱི་རྩོལ་སྒྲུབ་རྐྱང་རྐྱང་བྱེད་དགོས་པ་རྐྱེན་རྐྱང་རྐྱང་ཅིག་དེ་བྱེད་ཐབས་རྩ་ནས་མེད་པ་དཔེར་ན། ད་ཞིང་ཁ་ནང་ལོགས་ལ་ལོ་ཏོག་དེ་སྐྱེ་དགོས་ཀྱི་ཡོད་ན་ཉེར་ལེན་གྱི་རྒྱུ་དེ་ས་བོན་ཡང་ཡིན་གཅིག་མིན་གཅིག་སྟེར་དགོས་ཀྱི་རེད་མ་གཏོགས་ས་བོན་རྩ་ནས་མེད་པ་ལ་མྱུ་གུ་དང་འབྲས་བུ་སྐྱེ་ཐབས་རྩ་ནས་མེད་པ་དེ་གཅིག་པ་རེད། ས་བོན་རྩ་ནས་མ་སྟེར་བའི་ཞིང་ཁ་སྟོང་པ་གཅིག་གི་ནང་ལ་རྐྱེན་དེ་ཆུ་རྐྱང་རྐྱང་བླུགས་ལུད་རྐྱང་རྐྱང་བཏབ་བསྡད་ན་འབྲས་བུ་མི་སྐྱེ་བ་བརྒྱ་ཆ་100་ཡིན་པ་དཔེ་དེ་ནང་བཞིན་ཅན་གྱི་གཅིག་སྔོན་བསགས་ཀྱི་བསོད་ནམས་ཀྱི་རྒྱུ་གི་ཉེར་ལེན་གྱི་རྒྱུ་བསོད་ནམས་རྩ་ནས་མེད་པ་དང་མ་བསགས་པ་ཅན་གྱི། དེ་ནི་ རྐྱེན་རྩོལ་སྒྲུབ་རྐྱང་རྐྱང་བྱས་བསྡད་པ་ཅིག་གིས་ཕྱུག་པོ་རུ་རྒྱུ་མེད་པ་དང་གཞི་འབྲས་ཀྱི་བདེ་བ་མི་འབྱུང་བ་དང་བདེ་སྐྱིད་མི་ཐོབ་པ་དེ་100%ཡིན་པ་དེ་དེའི་ཐོག་ནས་ཐག་དེ་བཅད་ནས་དེ་རྩོལ་སྒྲུབ་རི་བོ་ཙམ་གྱིས་བྱས་བསྡད་པ་དེ་ལས་ཀྱང་ཉེར་ལེན་གྱི་རྒྱུ་ད་བསོད་ནམས་མེ་ཏོག་ཙམ་གྱིས་བསགས་བཞག་ན་ཨོ་དེ་དགའ་གི་རེད་གསུངས་པ་རེད། རྒྱུ་མཚན་དེ་ཧ་དེ་གོ་བ་བྱས་ནས་དེ་ནས་ང་རང་ཚོ་རང་རེ་སུ་ཡིན་ན་ཡང་སྔོན་གྱི་སྦྱིན་པ་གཏོང་བ་དང་ཡར་དད་པས་མཆོད་པ་བྱས་པ་དང་མར་སྙིང་རྗེས་སྦྱིན་པ་བྱས་པའི་གི་མཆོད་སྦྱིན་གྱི་དགེ་རྩ་འདྲ་པོ་དེ་འདྲའི་ཅན་གྱི་གི་བསགས་པའི་གི་དེ་ནས་ཡར་ཉེར་ལེན་གྱི་རྒྱུ་ཕུན་སུམ་ཚོགས་པའི་དགེ་རྩ་ཅིག་མེད་ཚར་ནས་བཟུང་སྟེ་ཚེ་རབས་རྗེས་མ་རྣམས་སུ་མཐོ་རིས་མིའི་ལུས་རྟེན་ཐོབ་པ་བ་དཀའ་མོ་རེད། དཀོན་མོ་རེད། དེ་ག་ཚད་ཅིག་ཐོབ་པའི་དུས་ཚེ་ན་ཡང་དེ་ནས་དབུལ་ཞིང་སྤྲང་པོ་དེ་འདྲའི་ལུས་ལེན་འགྲོ་རྒྱུ་མ་གཏོགས་སྐྱིད་པོ་ཕྱུག་པོ་དང་རྒྱལ་པོ་དེ་འདྲའི་གི་ནི་དེ་ནས། ལུས་སོགས་རིགས་ཅན་དེ་བཤད་རྒྱུ་མེད་པ་100%དེ་འདྲའི་ཅན་གྱི་རེད་གསུངས་རེད། ལོངས་སྤྱོད་ལ་དབང་སྐལ་མེད་ན་ནི་ཚེ་འདི་ལ་རྩོལ་སྒྲུབ་འབད་རྩོལ་བྱས་པས་ནི་ཅི་གང་གིས་ཕན་གྱི་མ་རེད་གསུངས་རེད། དེ་ཕན་ས་ཨེ་འདུག་མི་འདུག་ལྟོས་དུས་ད་དཔེར་ན་ད་ལྟ་གི་རྐུ་མ་ཇག་པ་རྐྱང་རྐྱང་བྱས་བསྡད་མཁན་དེ་ཚོ་ལ་ལྟོས་དུས་དེ་འདྲ་ཧ་གོ་གི་འདུག་བ་གསུངས་རེད། རྐུ་མ་དང་ཇག་པ་ཕལ་ཆེར་གྱིས་ནི་དུས་རེ་རེ་གི་རྙེད་པ་ལ་བལྟས་ན་ནི་དེ་འདྲ་མང་པོ་རྙེད་ནས་ས་སྟེང་དུ་ཤོང་དཀའ་བ་ཙམ་དུ་འདུག་གསུངས་རེད། རྐུ་མ་ཐམས་ཅད་ཀྱིས། ཕར་ལ་གོ་ལྡོག་སྣ་གཅིག་གི་འགྲོ་སོང་གཏོང་མི་དགོས་པར་ཚུར་ལ་གི་མི་རྒྱུ་ཐམས་ཅད་རྐུ་མ་རྐྱང་རྐྱང་བརྒྱབ་འོང་སྟངས་དེ་ལ་གཅིག་བལྟས་ན་ད་ཁོས་རྐུ་མ་བརྒྱབ་པའི་རྐུ་རྒྱུ་དེ་གཅིག་གསོག་ན་ས་སྟེང་དུ་རྩ་ནས་ཤོང་ས་མ་རེད་བསམ་བསམ་འདྲ་པོ་ཅིག་དེ་ལ་ཁོ་ཡོང་གི་ཡོད་རེད་བ་གསུངས་རེད། འོ་ཇག་པ་རྒྱག་མཁན་ཐམས་ཅད་ཀྱིས་དེ་ནང་བཞིན་གྱི་ལྟེབ་རེ་རེ་ཀ་ལ་འཕྲོག་བཅོམ་བྱས་འགྲོ་བ་དེ་བསམ་གྱིས་མི་ཁྱབ་པའི་རྒྱུ་ཟས་དཔལ་འབྱོར་འཕྲོག་བཅོམ་བྱས་ཁོ་ཤོར་གི་ཡོད་རེད། དེ་ནང་བཞིན་འཕྲོག་བཅོམ་བྱས་བསྡད་པ་དེ་གཅིག་གསོག་དགོས་ན་ས་ཡི་སྟེང་དུ་ལ་ཡང་ཤོང་ས་མ་རེད་བསམ་བསམ་འདྲ་པོ་ཅིག་ཡོད་རེད་དེ། དེ་རྐུ་ཇག་འཕྲང་སྲུང་བྱས་བསྡད་པའི་མི་དེ་ལ་དེ་ས་སྟེང་ལ་ཤོང་རྒྱུ་མི་ཤོང་བའི་གི་རྒྱུ་རྫས་དཔལ་འབྱོར་ཡོད་རྒྱུ་དེ་ཕར་བཞག་མཐར་ཁོ་ཤི་རྒས་གཉིས་ལ་ཐུག་པའི་དུས་སུ་ནི་མུ་གེ་ཁ་ལ་ཟ་རྒྱུ་མེད། རྒྱབ་ལ་གོན་རྒྱུ་མེད་ནས་འཁྱག་ལྟོགས་མུ་གེས་ཤི་སོང་བ་ཕལ་ཆེ་བ་རེད་བ་གསུངས་རེད། ལྟོས་དང་ཧ་གོ་གི་འདུག་བ་གསུངས་པ་རེད། མི་ཚེ་རྐུ་ཇག་ལ་ནི་སྐུ་ངལ་བྱེད་མཁན་ཐམས་ཅད་ལ་མཐར་ཐུག་ནི་མུ་གེས་འཆི་བ་འདུག་པ་དང་གསུངས་རེད། ཤི་བའི་དུས་ཚོད་དེ་ནི་སག་སག་གཉིས་རྒྱག་ནས་ཤི་རྒྱུ་ཕར་བཞག་སྟེ་མུ་གེས་ཤི་འགྲོ་རྒྱུ་ཅན། དེ་འདྲ་བོ་ཤ་སྟག་ཡིན་པ་དེ་ནི་རྐུ་མ་རྐྱང་རྐྱང་རྐུ་བསྡད་པའི་དེ་ད་ལོ་ལས་སང་གནངས་སྤྲང་པ་ཅན། དེ་རིང་ལས་སང་ཉིན་སྤྲང་པ་ཅན་གྱི། དེ་རིང་ལས་སང་ཉིན་ལྟོགས་པ་ཅན་གྱི། ཇེ་སྡུག་ཇེ་སེར་འགྲོ་བའི་མཐུ་ལྟ་བུ་ཅན་གྱི་མ་གཏོགས་འོང་རྒྱུ་མེད་པ་100%རེད་འདུག་ཕར་ལྟོས་དང་ཧ་གོ་གི་འདུག་བ་གསུངས་རེད། དེ་རྒྱུ་མཚན་གང་རེད་ཟེར་དུས། རང་འཚོ་བ་བདེ་སྐྱིད་འབྱུང་གཞིར་གྱུར་པའི་གི་སྔོན་བསགས་ཀྱི་མཆོད་སྦྱིན་བྱས་པའི་གི་དགེ་འབྲས་ཀྱི་དགེ་རྩ་རྩ་ནས་མེད་ཚར་བ་ཡིན་དུས། དེ་ནི་བདེ་སྐྱིད་འབྱུང་བ་བྱེད་པའི་གི་ཉེར་ལེན་གྱི་རྒྱུ་ས་བོན་རྩ་ནས་ས་འོག་ལ་མ་བཏབ་པ་ལྟ་བུ་ཅན་གྱི་ཡིན་དུས། དེ་རྐྱེན་རྩོལ་སྒྲུབ་ཇི་ལྟ་བུ་ཅིག་གིས་བྱས་ཡིན་ཟེར་ན་ཡང་། དེ་ཚེ་དེ་དགོང་ཙམ་ཅིག་མ་གཏོགས་ཁྱོད་ཕྱུག་པོ་རེད་པའི་དུས་ཚོད་དང་ཕྱུག་པོ་ཞིག་ལོངས་སྤྱོད་པའི་གི་བདེ་སྐྱིད་འཚོ་བ་ལ་ཉམས་སུ་མྱོང་པ་དང་དེ་འདྲའི་གི་མི་ཚེ་འདའ་རྒྱུ་མེད་པ་དེ་ད་100%འདྲ་བོ་དེའི་ཐོག་ནས་དེ་ཐག་ཆོད་པ་དེ་མིག་གིས་བལྟས་ན་ཡང་ད་ཚང་མས་མཐོང་རྒྱུ་ཡོད་པ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། འཆི་བར་འདུག་པ་དང་། དེ་བཞིན་དུ་ཚོང་བྱེད་པ་དང་ལྐོག་ཟ་བ་སོགས་རྙེད་པ་ཇི་ཙམ་ཆེ་ཡང་མི་ཕན་པ་མཐོང་ལ་གསུངས་རེད། དཔེ་དེ་ནང་བཞིན་རེད། ཚོང་པ་དེ་ཚོ་ཐམས་ཅད་ད་ཚོང་པ་ལའང་ཅིག་བདེན་པའི་ཚོང་རྒྱག་མཁན་ཅིག་ཡང་ཡོད་རེད། རྫུན་མའི་གི་ཚོང་རྒྱག་མཁན་ཡང་ཡོད་རེད། ཁ་སང་གོང་ནས་གསུངས་པ་ལྟ་བུ་ཅན་གྱི་ཚོང་བདེན་པ་རྒྱག་ན་ནི་ངས་ཚུར་ལེན་པའི་གི་དུས་སུ་རྒྱུ་དེ་སྒྲུབ་པའི་དུས་སུ་ས་གནས་དེ་ནས་བསྒྲུབས་པ་ཡིན། གོང་དེ་ཙམ་སྤྲད་པ་ཡིན། ད་ས་གནས་འདི་ལ་སླེབས་ཚར་དུས་ནས་ང་གི་རྒྱུ་འདི་ལ་གོང་ཚད་འདི་ཙམ་ཡིན། དེ་ཙམ་དུ་ཁུར་ན་ངས་བཙོང་གི་རེད། འདི་ཙམ་དུ་མ་ཁུར་ན་ནི་ངས་བཙོང་གི་མ་རེད། རྒྱུ་བདེན་པ་ཡིན་ན་བདེན་པ་ཡིན། རྫུན་མ་ཡིན་ན་རྫུན་མ་ཡིན། བདེན་བཤད་བྱས་ནས་ཚོང་ཡག་པོ་རྒྱག་མཁན་དང་དྲང་བཤད་བྱས་ནས་ཚོང་རྒྱག་མཁན་དེ་འདྲ་ཅིག་ཡོད་རེད། དེ་ཚོ་ཐམས་ཅད་ནི་སྡིག་པ་ཉེས་པའོ་ཆུང་བ་རེད། ཚོང་པ་ཁ་ཤས་ནི་དེ་ཁ་སང་གོང་ནས་གསུངས་པ་ནང་གི་མི་དགེ་བཅུ་པོ་ཡོངས་རྫོགས་ཚོང་མཁན་ཅིག་བྱས། མནའ་ནི་ཟ་གི་རེད། སྐྱག་རྫུན་ནི་བཤད་གི་རེད། མགོ་སྐོར་ནི་གཏོང་གི་རེད། མནའ་ཟ་མགོ་སྐོར་གཏོང་སྐྱག་རྫུན་བཤད་མར་མེ་ལབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ཁེ་བཟང་དང་སྐྲག་སྡུག་གཏོང་སྡུག་ད་ལྔ་རེ་10་རེ་ཚོ་རག་ཆེ་གི་ཡོད་ན་ཅི་ཞིག་མེད་ན་ཡང་ཅི་ཞིག་གལ་ཏེ་རག་དགའ་པ་དེ་གིས་ཁྱོད་ལ་ཕན་ཐོགས་པའི་འཚོ་བ་བདེ་སྐྱིད་ཀྱི་མི་ཡོང་བ་དེ། 100%རེད། དེ་ཡང་མ་བྱིན་པ་ལེན་པ་ཟེར་ག་ཅིག་ཅན་འོ་དེ་རེད། དེ་ནས་དཀོར་ཟ་མཁན་གྱི་དཀོར་ཟན་ཐམས་ཅད། ད་བླ་མ་གྲྭ་པ་ཨ་ནེ་ཇོ་བོ་དེ་ཚོ་ཐམས་ཅད་ཀྱིས་དཀོར་ཟ་མཁན་དེ་ཚོ། དཀོར་ཟ་མཁན་དེ་ལ་ལས་སླ་པོ་ཅིག་གིས་དཀོར་རག་གི་མ་རེད། ད་མཁན་པོ་ངག་སྐྱོན་ཚང་གིས་གསུངས་འདུག་བ་ཡ། ཁོང་དགུང་ན་ཆུང་བའི་དུས་སུ་བསླབ་པ་སློབ་སྦྱོང་བྱེད་དགོས་པའི་དུས་སུ་དེ་ཁོ་ནས་ནི་ཁ་ལ་ཟ་ཡ་ཡང་འདང་མི་གདའ། རྒྱབ་ལ་གོན་ཡ་ཡང་འདང་མི་གདའ། ཀྱེ་དཀོར་འདྲ་ཅིག་ཟ་རྒྱུ་རག་ན་བསམ་ནས་ཚེ་ཉོན་ཏེ་དཀོར་ཟེར་མཁན་དེ་ཕར་ཕར་ཚེ་ན་ཁོ་ཕར་ཕར་བྲོས་འགྲོ་མཁན་ཅིག་རེད་མ་གཏོགས་ཟ་རྒྱུ་རྙེད་ལི་མ་རེད། ཟ་རྒྱུ་རག་མི་གདའ་གསུངས། ཨོ་དེ་འདྲའི་གསུངས་འདུག་བ་ཡ། དེ་ནས་ཡར་ཡར་སུ་སླེབས་འོང་དུས་ད་ངོ་མ་ཀོ་ནག་པོ་ལྕགས་ཀྱི་ཐོ་ལུམ་དེ་ཟ་དྲགས་ན་ཐར་པའི་སྲོག་རྩ་གཅོད་བྱེད་ཡིན་པའི་གི་རྒྱུ་དེ་ཧ་དེ་གོ་ཐག་དེ་ཆོད་འོང་དུས་ད་ཀོ་ཅི་རེད་ན་ཡང་ཟ་དགོས་ཐུག་ན་ཡང་མི་ཟ་བསམ་པ་འདྲ་པོ་ཞིག་དུས་ཀོ་ལ་ག་ཚོད་དྲག་ཚ་ག་ཚོད་འདྲ་པོ་དེ་ཕར་ཇེ་བྲོས་བྲོས་བྱས་ན་ཚུར་ལ་ཀོ་དེ་གི་ཇེ་དེ་དེ་འདྲ་ཞིག་དེ་ཡོང་ནས་ནི་ཀོ་མི་ཟ་ཁ་མེད་འདྲ་པོ་ཐུག་དགོས་དེ་འདྲས་བྱུང་གི་འདུག་གསུངས་འདུག་བ་ཡ། དེ་ཡིན་དུས་ཀོ་ཟི་ངན་གྱི་ཀོ་ཅིག་རག་ན་བསམ་ནས་རྒྱུག་བསྡད་མཁན་དེ་ཚོ་ཐམས་ཅད་ཀྱིས་ཀོ་དེ་ཕར་དེ་ཡོད་ན་ཇེ་དེ་དེ་བྱས་ན་ཇེ་བྲོས་བྲོས་འདྲ་པོ་ཞིག་ཕར་ཟུར་འགྲོ་མཁན་བྲོས་འགྲོ་མཁན་འདྲ་ཅིག་མ་ཐོབ་རྒྱུ་ཅན་དེ་མ་རེད། དེ་ནས་ཀོ་དེ་རག་ཡག་གི་ཆེད་དུ་ཅིག་འདོན་རྒྱུ་ཡིན་ན་ཡང་དག་པ་ཅིག་འདོན་ན་ད་རུང་ཨོ་ཙི་ཅིག་རེད་དེ་འདོན་དེ་ལ་འདོན་ཁག་ཅིག་བྱེད། བཅའ་རྒྱུ་དེ་ལ་བཅའ་ཁང་ཅིག་བྱེད། མགོ་སྐོར་ཅིག་བཏང་། སླུ་ཐབས་ཅིག་བྱེད། གཡོ་སྒྱུ་ཅིག་བྱེད། མི་གཞན་ལ་ལྷ་གཞན་དགའ་གི་ཡུལ་གཞན་ལ་བདེན་པ་བཟོ་དགའ་གི་འོ་ད་དེ་མི་དགེ་བཅུ་མཚམས་མེད་ལྔ་གི་དེ་ནི་འཁོར་ལོ་དེ་སྐོར་འདྲ་མི་འདྲ་18་དེ་བཤད། འོ་དེ་འདྲས་བྱས་ནས་ཀོ་ད་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་ཀོ་བསྡུ་ག་ཅིག་ཅིག་དེ་སོགས་ཐམས་ཅད་གཅིག་པ་རེད། མདོར་ན་མ་བྱིན་པ་ལེན་པ་སོགས་ནི་ཁ་སང་གོང་ནས་གཞན་གྱིས་མ་སྤྲད་པ་དེ་ལེན་བཞག་པ་འོ་དེ་སོགས་ཐམས་ཅད་གཡོ་སྒྱུ་ཁྲམ་གསུམ་བྱས་ནས་གཞན་མགོ་སྐོར་བའི་སྟོབས་ཀྱི་སྒོ་ནས་ཚོང་བྱ་རྒྱུ་དང་། གཡོ་སྒྱུ་ཁྲམ་གསུམ་འདྲེས་པའི་སྟོབས་ཀྱི་སྒོ་ནས་ཀོ་ཟོས་པ་ཐམས་ཅད་ཚང་མ་ཐམས་ཅད་མ་བྱིན་ལེན་པའི་ཁོངས་སུ་ལ་གཏོགས་པ་ཡིན་བསམ་རྒྱ་ཆེ་དེ་ཡིན་དུས་དེ་རྣམས་ཐམས་ཅད་ལ་ཡང་དེ། ཚོང་པ་ལ་ལ་ནི་ཚེ་ཤུགས་ཞིག་པའི་དུས་ནས་ཚོང་རྐྱང་རྐྱང་རྒྱུ་རྐྱང་རྐྱང་གི་དེ་རྗེས་རྒྱུག་བསྡད་ན་ཇེ་ཏོག་ཏོག་ཇེ་ཀྲེ་ཀྲེ་ཇེ་སྡུག་སྡུག་མཐའ་ཇེ་མཐའ་མཐའ་ཇེ་ཀྲོང་ཀྲོང་རེད་འགྲོ་མི་ཆེ་དེ་སོགས་ཐམས་ཅད་དུ་འོ་ཀོ་ཟན་དེ་སོགས་ཐམས་ཅད་དཔེ་དེ་གི་རེད། ཀོ་རྐྱང་རྐྱང་དེ་ནི་འཛམ་བུ་གླིང་ནས་ཀོ་ར་རྗེས་རྒྱུག་ཡོད་རེད་དེ་ཇེ་ཏོག་ཇེ་ཏོག་ཇེ་ཀྲེ་འདྲ་ཅིག་རེད་འགྲོ་རྒྱུ་ཆེ་འོ་དེ་རྣམས་ཐམས་ཅད་ཡང་ངོ་མ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། གཉིས་པ་ཅི་ཙམ་བྱས་ཡང་མི་ཕན་པ་མཐོང་མིག་གིས་ལྟོས་དུ་མཐོང་གི་འདུག་བ་གསུངས་རེད། རང་ལ་སྔར་གྱི་རྒྱུ་འབྲས་ཤེས་ནས་ཡོད་ན་ནི། འབད་རྩོལ་ཅུང་ཟད་ཀྱང་ནི་མེད་པའི་གི་མི་མང་པོ་གི་ཚེ་གཅིག་ཏུ་ལོངས་སྤྱོད་ཀྱིས་ནི་མི་གཏོང་པ་ཡང་དེ་ནི་ཡོད་ལ་གསུངས་ཏེ། ད་མི་ཁ་ཤས་ཀྱིས་ནི་ཅིག་ཚེ་རབས་སྔ་མ་རྣམས་སུ་ཡར་མཆོད་པའི་གི་དད་པས་མཆོད་པ་བྱས་པའི་གི་ནི་ཚོགས་བསགས་རྒྱ་ཆེན་པོ་ཅིག་ཡོད་ཚར་བ་རེད། མར་སྙིང་རྗེ་སྦྱིན་པ་བྱས་པའི་གི་ཚོགས་བསགས་རྒྱ་ཆེན་པོ་ཅིག་ཡོད་ཚར་བ་རེད། མཆོད་སྦྱིན་གཉིས་བྱས་པའི་གི་རྒྱུ་འབྲས་ཆེན་པོ་ཅིག་རང་རྒྱུད་ལ་ཡོད་ཚར་དུས་ཚོགས་བསགས་ཉེར་ལེན་གྱི་རྒྱུ། ཚོགས་སྒྲུབ་ལ་སོགས་པ་དང་དེའི་དོན་དུ་རྒྱུ་རྫས་དཔལ་འབྱོར་སྒྲུབ་པའི་གི་ཚོགས་སྒྲུབ་པའི་གི་ཐབས་སོགས་ལ་སློབ་སྦྱོང་བྱེད་རྒྱུ་འབད་རྩོལ་བྱེད་རྒྱུ་ལ་སོགས་པ་ཆེར་མ་བྱས་ན་ཡང་། ཁོ་བཤས་མ་ཚར་གོང་ནས་ཕྱུག་བདག་རེད་ཚར་རེད། ཕྱི་ལ་བཤས་མ་ཚར་གོང་མ་ཡི་ལྟོ་བ་ནང་ལ་ཡོད་པའི་དུས་ཚོད་ནས་བཟུང་སྟེ་ཁ་ཤས་ནི་རྒྱལ་པོ་རེད་ཚར་རེད། རྒྱལ་སྲས་རེད་ཚར་རེད། རྒྱལ་སྲིད་ལ་དབང་བ་100%ཐག་ཆོད་ཚར་རེད། ཕྱི་ལ་མ་བསྟན་གོང་ནས། འོ་ཁ་ཤས་ནི་རྒྱལ་པོ་མིན་ན་ཡང་ཕྱུག་པོ་ཕ་ཕྱུག་པོ་མ་ཕྱུག་པོ་དེ་འདྲའི་ཅན་གྱི་གི་ཅེ་ལྟོ་བ་ནང་ལ་ཞུགས་ཚར་དུས་ཕྱུག་བདག་ཡིན་པ་ཐག་ཆོད་ཚར་རེད། ཁོ་ཕྱུག་པོ་རྒྱུ་རྫས་ནོར་གྱི་བདག་པོ་ཁོ་རང་ཕྱི་ལ་མ་བསྟན་མ་ཚར་རེད་མ་གཏོགས། དེ་ག་དུས་ཚར་ནས་དེ་ཉིན་མོ་ནས་བཟུང་སྟེ་རྒྱུ་རྫས་དཔལ་འབྱོར་ཐམས་ཅད་ཀྱི་བདག་པོ་རེད་ཚར་བ་ཐག་ཆོད་ཚར་བ་ཅན་གྱི་རེད། ཕྱི་ལ་བསྟན་མ་ཚར་གོང་ནས་དཔེ་དེ་ལྟ་བུ་ཅན་གྱི་ཕྱི་ལ་བསྟན་ཚར་བའི་དུས་ཡིན་ན་ཡང་ཚེ་མགོ་མཇུག་བར་གསུམ་མེད་པ་ཅན་དུ་རྒྱུ་རྫས་དཔལ་འབྱོར་མནའ་མ་ལོངས་སྤྱོད་ཅི་དགོས་ཡོ་བྱད་ཐམས་ཅད་ཡང་རྩོལ་སྒྲུབ་མེད་ཀྱང་མ་འབད་ལྷུན་གྱིས་གྲུབ་བསྡད་རྒྱུ་ཅན་དེ་སོགས་ཐམས་ཅད་མང་པོ་ཅིག་གི་མིག་གི་ལྟོས་དུ་འདུག་བ། དེ་མཐོང་རྒྱུ་ཡོད་དགོས་པ་དེ་སོགས་ཐམས་ཅད་སུས་ཁྱད་པར་དུ་བཤད་དགོས་རྒྱུ་ཅན་རེད་ཟེར་ན་བྱེད་པ་པོ་སུ་ཡང་ཡོད་མ་རེད། སྔ་མའི་ཚོགས་བསགས་ཀྱི་རྒྱུ་དེ་གི་བསོད་ནམས་ཀྱི་མཐུ་ཚར་དུས་ཙམ་ནི་རྒྱུ་བསོད་ནམས་ཀྱི་མཐུ་ཚར་དུས་འབྲས་བུ་བདེ་སྐྱིད་མ་དགོས་ན་བྱུང་རྒྱུ་ཅན་རེད། སྔོན་བསགས་ཀྱི་རྒྱུ་བསོད་ནམས་ཅན་གྱི་ཉེར་ལེན་གྱི་རྒྱུ་གི་མི་འདང་ཚར་ནས་བཟུང་དེ་ལ་ཁྱོད་ལ་རྒྱུ་རྫས་དཔལ་འབྱོར་དགོས་ཀྱང་འོང་རྒྱུ་མེད་པ་ཅིག་རེད། འོ་དེའི་ཐོག་ནས་དེ་ཐག་ཆོད་དགོས་རྒྱུ་ཅན་འོ་དེ་སོགས་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཡིན་དུས། དེ་ནས་ད་མཆོད་སྦྱིན་བྱས་པའི་གི་དགེ་རྩ་ཟེར་མཁན་དེ་སོགས་ཐམས་ཅད་ལ་ཡང་། དེ་མཆོད་པ་ལ་ཡང་བསམ་གྱིས་མི་ཁྱབ་པ་མཆོད་པ་མང་པོ་ཅན་གྱི་རབ། དེ་ནས་རབ་སྒྲུབ་པའི་མཆོད་པ་བསམ་དགོས་རྒྱུ་ཅན་ད་བླ་མ་མི་ཕམ་ཚང་གིས་གསུངས་པ་ནང་བཞིན་ཅན་དེ་ཐུགས་ལ་བརྣག་པའི་གི་ཆོས་བཟང་ན་དགོངས་པ་ཡོངས་སུ་རྫོགས་པར་འགྱུར་བསམ་དགོས་པ། རབ་སྒྲུབ་པའི་མཆོད་པ་ཡིན་བསམ་དགོས་རྒྱུ་འདྲ་པོ་དེ་རེད། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ལ་བརྣག་པའི་གི་དོན་ངོ་མ་འདྲ་པོ་དེ་སྒྲུབ་པ་ལག་ལེན་བྱས་ནས་དམ་པའི་ཆོས་ཉམས་སུ་ཡོངས་སུ་ལེན་དགོས་རྒྱུ་ཅན་དེ། སངས་རྒྱས་ཐམས་ཅད་ཐུགས་དགྱེས་བཞིན་སྤྱོད་པའི་མཆོད་པ་གི་གཙོ་བོ་འདྲ་པོ་དེ་རེད། དེ་ནང་བཞིན་ཅན་ཅིག་དེ་མ་ཐུབ་ན་ཡང་སེམས་ཅན་གཞན་དག་ཐམས་ཅད་ཀྱི་སྐྱབས་མེད་ལ་སྐྱབས་བྱས། མགོན་མེད་ལ་མགོན་བྱས། ཚེ་དང་སྲོག་གི་དེ་ནས་མཆོད་སྦྱིན་བྱེད་པ་དེ་སོགས་ཐམས་ཅད་ཡང་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་གྱི་གཙོ་བོ་འདྲ་པོ་ཡིན་ཏེ། ད་ང་རང་ཚོ་གི་སྲོག་བླུ་ཚོགས་པ་འདི་སོགས་ཐམས་ཅད་ཡང་དམིགས་བསལ་གྱིས་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ལ་ཚེ་དང་སྲོག་གི་མཆོད་སྦྱིན་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ད་འོས་འགན་ཐུན་མོང་མིན་པ་འཁྲི་དགོས་རྒྱུ་འདྲ་པོ་དང་ཐུན་མོང་མིན་པའི་འབྲེལ་བ་གྲུབ་དགོས་རྒྱུ་འདྲ་པོ་དེ་འདྲའི་ཅན་གྱི་རེད། དེ་ནང་གི་གཅིག་གི་གཅིག། ལོངས་སྤྱོད་གཞི་འབྲས་ཐམས་ཅད་དེ་ཚུར་བྱུང་དགོས་ཀྱི་རྒྱུ་རྩ་ཐམས་ཅད་ནི་གཙོ་བོ་དེ་ནི་ད་སྦྱིན་པ་ཟེར་བ་དེ་དང་། ད་མཆོད་པ་དང་སྦྱིན་པ་གཉིས་པོ་དེ་ཀུན་སློང་ཁ་ཁ་རེད་མ་གཏོགས་གཅིག་པའི་ཧ་ཡུལ་ཁ་ཁ་ཅིག་གི་རེད་མ་གཏོགས་ཀྱི་ཧ་ཕ་གཅིག་རྒྱུ་རྫས་དངོས་པོར་གཏོང་བ་དེ་གཅིག་པ་རེད། གཅིག་གི་ཀུན་སློང་དེ་དད་པས་ཀུན་ནས་བསླངས་ཏེ་ཡུལ་གོང་མ་རྣམས་ལ་ཡར་དེ་གཏད་བཞག་རྒྱུ་ཅན་དེ་ལ་མཆོད་པ་རེད། འོ་སྙིང་རྗེས་ཀུན་ནས་བསླངས་ཏེ་རང་ལས་འོག་མ་གི་དམན་པ་ཐམས་ཅད་ལ་མར་དངོས་པོར་གཏད་བཞག་རྒྱུ་ཅན་དེ་ལ་སྦྱིན་པ་ཟེར་རྒྱུ་ཅན་རེད། ད་སྦྱིན་པ་ཐམས་ཅད་ལ་ཡང་རྣམ་གྲངས་མང་པོ་ཅན་གྱི་ཡོད་རེད་དེ། སྦྱིན་པ་ཀུན་གྱི་གཙོ་བོ་འདྲ་པོ་དེ་ནི་དམ་པ་ཆོས་ཀྱི་སྦྱིན་པ་གསུངས་པ་དེ་གྱི་དེ་རེད། དམ་པའི་ཆོས་ཀྱི་སྦྱིན་པ་བྱས་པ་ལ་བརྟེན་ནས་དམ་པའི་ཆོས་དེ་ཤེས་པ་ཞིག་ཤེས་པ་ཉམས་སུ་བླངས་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་བྱང་ཆུབ་གསུམ་གྱི་འབྲས་བུ་ཐམས་ཅད་ཡང་ཆོས་ཀྱི་སྦྱིན་པ་ལ་བརྟེན་ནས་བྱུང་དགོས་པའི་གི་འབྲས་བུ་ཁོ་ན་རེད། དེ་ནས་དེ་མ་ཡིན་པ་གི་འབྲིང་དུ་ད་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་གསུངས་དགོས་རྒྱུ་ཅན། ད་ང་རང་ཚོ་གི་ཚེ་དང་སྲོག་གི་སྦྱིན་པ་ཟེར་ཏེ་ཚེ་དང་སྲོག་གི་འཇིགས་པ་ཐོག་ཏུ་བབས་ཚར་བ་དེ་ལས་ཚུར་བསླུ། རྒྱུ་ཡི་འགྲོ་སོང་དང་མི་གི་གཡོ་བ། ཁོ་རང་གི་ཚེ་སྲོག་དེ་ཁོ་རང་ལ་ཡང་བསྐྱར་གྱི་ལོངས་སྤྱོད་པའི་གི་གོ་སྐབས་སུ་ཕར་གཏད་བཞག་རྒྱུ་ཅན་དེ་སོགས་ཐམས་ཅད་དེ་ནི་སྦྱིན་པ་ཀུན་གྱི་ད་གཙོ་བོ་དམ་པའི་ཆོས་ཀྱི་སྦྱིན་པ་ལྟ་བུ་ཅིག་མ་རེད་དེ། དེ་ནི་དེ་འབྲིང་ད་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་བཞག་རྒྱུ་ཅན། ཨོ་དེ་ལྟ་བུ་ཅན་གྱི་རེད། དེ་འདྲའི་ལྟ་བུ་ཅན་གྱི་མཆོད་སྦྱིན་བྱས་པའི་གི་དགེ་རྩ་ཅིག་ཡོད་ན་ནི། ད་སྐྱེ་བ་རྗེས་མ་ཅིག་གང་ལ་སྐྱེ་བ་བྱས་པ་སོང་ན་ཡང་ཅིག་ཕྱུག་པོ་ཕྱུག་བདག་ལ་སོགས་པ་དེ་སོགས་དང་ཅིག་རྒྱུ་རྫས་དཔལ་འབྱོར་ལ་སོགས་པ་ཧ་ཅང་གི་རྩོལ་སྒྲུབ་མི་དགོས་པ། དེ་ནི་ལྷུན་གྱིས་གྲུབ་པ་དེ་འདྲའི་གི་ལུས་སུ་སྐྱེ་རྒྱུ་ཡོད་པ་དེའོ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ངོ་མ་ཅན་གྱི་རེད། ལས་རྒྱུ་འབྲས་བསླུ་བ་མེད་པ་ཅན་གྱི་རེད་གསུངས་པ་རེད། ཡང་ཡོད་པས་ན། ལོངས་སྤྱོད་ཨེ་ཡོང་རེ་རེ་ན་མཆོད་སྦྱིན་ལ་འབད་དགོས་པ་ཡིན་ནོ་གསུངས་རེད། ད་མ་འོངས་ཕྱིན་ཆད་དང་ཡིན་ན་འདྲ། ཚེ་སྨད་ཚེ་འདི་གང་ལ་ཡང་ཚེ་སྨད་ཚེ་འདི་གི་རྗེས་མའི་གི་སྐབས། དུས་ནམ་དུ་ཡིན་ན་ཡང་ག་དེ་ཅིག་ལོངས་སྤྱོད་ཆེན་པོ་ཅན་དང་རྒྱུ་རྫས་དཔལ་འབྱོར་མང་པོ་ཅན་གྱི་བདག་པོ་ཕྱུག་པོ་འདྲ་ཅིག་ཨེ་རེད་བསམ་པའི་གི་རེ་བ་ཡོད་མཁན་ཡིན་ན། དེ་གི་ཐུན་མོང་མིན་པའི་གི་རྒྱུ་དེ་ག་རེ་རེད། ཐོག་མ་དེ་ཤེས་པ་ཅིག་ཤེས་ཚར་དུས་དེའི་རྒྱུ་དེ་སྒྲུབ་གསུངས་པ་རེད། དེའི་རྒྱུ་དེ་སྒྲུབ་དུས་དེ་ནི་འབྲས་བུ་བྱུང་རྒྱུ་རེད་མ་གཏོགས་རྒྱུ་རྩ་ནས་མེད་པ་ཅན་ལ་འབྲས་བུ་འབྱུང་བ་གཏན་ནས་མི་སྲིད་པ་རིགས་པ་ཆོས་ཉིད་ཀྱི་གནས་ལུགས་ཡིན་དུས་རྩ་ནས་དེ་བྱུང་མཐའ་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས། ད་རྒྱུ་ལོངས་སྤྱོད་དཔལ་འབྱོར་གྱི་རྒྱུ་ཉེར་ལེན་རྒྱུ་ངོ་མ་དེ་ནི་ད་མཆོད་སྦྱིན་བྱས་པའི་དགེ་བའི་རྩ་བ་དེ་རེད་གསུངས་རེད། བསོད་ནམས་དགེ་བ་དེ་ཡིན་དུས་རྩ་ནས་ད་དད་པས་མཆོད་པ་བྱེད་རྒྱུ་དང་། སྙིང་རྗེས་སྦྱིན་པ་བྱ་རྒྱུ། ཚེ་དང་སྲོག་གི་འཇིགས་པའི་གི་མཆོད་སྦྱིན་ལ་སོགས་པ། ད་ང་རང་ཚོ་གི་སྲོག་བླུ་ཚོགས་པ་ཟེར་དགོས་རྒྱུ་འདི་གི་ཚོགས་པའི་གི་ཐུན་མོང་མིན་པའི་གི་འགན་འཁྲི་འདྲ་པོ། ཐུན་མོང་མིན་པའི་འགན་དེ་རང་གི་དང་བླངས་བྱས་ནས་ཞུགས་བཞག་པ་ཤ་སྟག་ཡིན་དུས་དེ་མཐོང་ཕྱོགས་མེད་པ་འཁུར་རྒྱུ་དེ་གལ་ཆེན་པོ་ཅིག་དེ་རེད་འདུག་གསུངས་པ་རེད། མཆོད་སྦྱིན་ལ་འབད་དགོས་པ་ཡིན་ནོ་གསུངས་རེད། འཛམ་གླིང་ལས་ཀྱིས་བསགས་པ་ཡིན་པའི་རྒྱུ་མཚན་གྱིས་ཚེ་འདིར་ལ་ལའང་ཚེ་སྟོད་དུ་བྱས་པ་དེ་ཚེ་སྨད་ལ་ནི་སྨིན་པ་ཤས་ཆེ་ཞིང་། ཞིང་ས་ཁྱད་པར་ཅན་ནི་རེག་དང་འཕྲད་ན་ནི་འཕྲལ་དུ་ཡང་ནི་སྨིན་པར་འགྱུར་བ་ཡིན། ང་རང་ཚོ་གི་འཛམ་བུ་གླིང་པ་འདི་ད་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་རྣམ་པ་གསུམ་གྱི་ནང་ནས་སྤྱིར་འདོད་ཁམས་པ་དེ་ལས་ཀྱིས་བསགས་པ་ཅན་ཟེར་དགོས། དེའི་ནང་ནས་འཛམ་བུ་གླིང་པ་འདི་དག་ཐམས་ཅད་ནི་ལས་ཀྱིས་བསགས་པ་ཅན་ཡིན་དུས་ཙང་ནས་ལས་ཚེ་སྟོད་བྱས་ཚད་ཀྱི་འབྲས་བུ་ཐམས་ཅད་ཡང་སྐྱེ་བ་རྗེས་མ་རྣམས་སུ་དེ་ནི་ཉམས་སུ་མྱོང་བ་བྱེད་དུ་སྐྱེ། ལན་གྲངས་གཞན་ལ་མྱོང་རྒྱུ་དེ་འབྲས་བུ་ཙམ་མ་ཡིན་པ། ཚེ་འདི་ཉིད་སྟེང་དུ་མཐོང་ཆོས་མྱོང་རྒྱུ་ཅན་གྱི་འབྲས་བུ་དེ་ཤུགས་ཆེ་བ་ཅན་གྱི་ཡིན་དུས། ཚེ་སྟོད་ལ་དགེ་སྡིག་གང་བྱས་པའི་འབྲས་བུ་བདེ་སྡུག་གཉིས་པོ་ཚེ་སྨད་འདི་རང་ལ་ཡང་སྨིན་འགོ་བཙུགས་ཚར་འགྲོ་རྒྱུ་ཅིག་དེ་འདྲའི་གི་རང་གི་རེད་དེ་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཚེ་སྟོད་མཆོད་སྦྱིན་མང་པོ་བྱས་པ་དེ་གིས་ཚེ་སྟོད་ལ་སྤྲང་པོ་ཡིན་ན་ཡང་མཆོད་སྦྱིན་རྐྱང་རྐྱང་གི་དོན་དུ་གཉེར་བསྡད་པ་དེ་ཚེ་སྨད་མ་ཤི་གོང་ནས་ཁོ་ཕྱུག་པོ་ཕྱུག་བདག་ཉིད་དུ་གྱུར་ནས་དགའ་བདེ་ལོངས་སྤྱོད་ཕུན་སུམ་ཚོགས་འགྲོ་རྒྱུ་ཅིག་དེ་འདྲ་བྱུང་རྒྱུ་མང་ཆེ་བ་དེ་འདྲ་ཡོང་རྒྱུ་ཡོད་པ་100%་རེད་གསུངས་རེད། འོ་ཚེ་སྟོད་བཞིན་དུ་ལ་རྐུ་ཇག་ཁྲམ་གསུམ་གྱི་རྐྱང་རྐྱང་གི་ལས་བྱས་བསྡད་པ་དེ་གིས་དེ་ཕྱུག་པོ་ཅིག་ཨེ་ཡོང་བསམ་པ་དང་སྐྱིད་པོ་དེ་ལ་ཨེ་ཡོང་བསམ། རེ་བ་དེ་འཚོ་བ་བདེ་སྐྱིད་ཉིད་ལ་རྒྱབ། བྱེད་རྒྱུ་སྒྲུབ་རྒྱུ་དེ་ནི་རྐུ་ཇག་ཁྲམ་གསུམ། རྐུ་བྱས་ན་ཨེ་དྲག་ཇག་རྒྱག་ན་ཨེ་དྲག་ད་མ་བྱིན་པ་ལེན་པའི་གི་ཐབས་སྣ་ཚོགས་སྒོ་དེ་གཞན་རྒྱུ་འཕྲོག་བཅོམ་བྱས་ལོངས་སྤྱོད་པ་དེ་འདྲའི་སོགས་ཀྱི་བྱེད་པ་དེ་གིས་ཚེ་སྟོད་བྱས་ཚད་ཐམས་ཅད་ཚེ་སྟོད་ལས་ཚེ་སྨད་སྡུག་པ། ཚེ་སྨད་ལས་ཚེ་ཕྱི་མ་སྡུག་པ་ཇེ་སྤྲང་དུ་འགྲོ་རྒྱུ་མ་གཏོགས་དེ་མི་དགའ་རྒྱུ་ཅིག་དེ་སོགས་ཐམས་ཅད་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་ཞིང་ས་ཁྱད་པར་ཅན་འདི་སོགས་ལ་འཕྲད་སོང་ན་ནི་ད། ཁ་རྩང་ཁེ་ཉིན་བྱེད་དགོས་པའི་གི་རྒྱུ་འབྲས་ཡང་དེ་རིང་རང་ལ་འཁོར་འགྲོ་མི་ཅིག་ཡུན་རིང་པོ་མི་དགོས་པ་དེ་འདྲའི་བྱུང་གི་རེད་གསུངས་པ་རེད། རྒྱུ་མཚན་དེའི་ཕྱིར་ན་ལོངས་སྤྱོད་ཡོད་དུ་རེ་ནས་ནི་གཡོ་སྒྱུ་གི་ཚོང་དང་རྐུ་ལ་རྐུ་བ་སོགས་མ་བྱིན་པ་ལེན་པ་ལ་ བརྩོན་པ་འདི་ནི་ཞེ་འདོད་དུ་ལག་ལེན་ཕྱིན་ཅི་ལོག་ཏུ་སོང་བ་ཞིག་བྱ་སྟེ་གསུངས་རེད། རྒྱུ་མཚན་དེ་ཡིན་དུས་ཙང་ང་རང་ཚོ་གི་ཚོང་པ་ཐམས་ཅད་ཀྱིས་ཚོང་རྒྱག་མི་ཤེས། ཚོང་རྒྱག་དགོས་པའི་གི་དམིགས་ཡུལ་གྲུབ་འབྲས་དེ་གང་ལ་དམིགས་ཀྱི་ཡོད་རེད། རང་ཉིད་ལ་ཅིག་རྒྱུ་རྫས་ལོངས་སྤྱོད་ལ་ཕྲན་བུ་ཐོབ་ན་བསམ་གྱི་ཡོད་རེད། གལ་སྲིད་རྒྱུ་འབྲས་ལོངས་སྤྱོད་ལ་སོགས་པ་ཕྲན་བུ་དེ་ཐོབ་དགོས་ཡོད་ན། དེ་ཐོབ་བྱེད་སྤྱོད་པའི་རྒྱུ་ཚང་ལ་མ་ནོར་བ་དེ་གང་རེད་ཟེར་ན། མཆོད་སྦྱིན་བྱས་པའི་དགེ་རྩ་དེ་རེད། དེ་ནི་མི་དགོས་པ་རྒྱུ་ནི། དེ་ནི་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་གཞན་གྱིས་མ་བྱིན་པ་ཐམས་ཅད་ཚུར་ལེན། མགོ་སྐོར་གཏོང་ནས་ལེན། གཡོ་སྒྱུ་བྱས་ནས་ལེན། མནའ་ཟ་ནས་ལེན། འོ། ད་ཕོ་ལྷ་འགུལ་ཚད་ཐམས་ཅད་རྒྱུ་གི་དོན་དུ་ལ་བཙོང་ནས་མགོ་སྐོར་གཏོང་ནས་ཕྲན་བུ་ཅིག་རག་ཡག་གི་དོན་དུ་ལ། ཕོ་ལྷ་ཚེ་འདི་དང་ཕྱི་མ་ལས་རྒྱུ་འབྲས་དང་ཕྱི་མའི་གི་རྣམ་སྨིན་ཐམས་ཅད་ཕར་བཙོང་ཕར་གཡོ། དེ་ནི་དེ་འདྲ་ཞིག་དགའ་གི་ཡོད་རེད། དེ་ལྟ་བུ་དེ་དག་ཐམས་ཅད་ནི་ཞེ་འདོད་དུ་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་པ་ཅན་གྱི་རེད་གསུངས་རེད། ཞེ་འདོད་ནི་བདེ་བ་ཅིག་འདོད། སྒྲུབ་རྒྱུ་ལག་ལེན་ངོ་མ་ནི་སྡུག་བསྔལ་གྱི་རྒྱུ་འབའ་ཞིག་པ་ཅིག་སྒྲུབ་དགོས་པ་ཅན་གྱི། འོ་དེ་ནང་བཞིན་ཅན་གྱི་རང་སྐྱིད་པོ་དང་བདེ་བོ་ཡོང་ཡག་གི་ཆེད་དུ་ལ་རྐུ་མ་དེ་བསྐུར། རང་ཉིད་སྐྱིད་པོ་ཡོང་ཡག་ཆེད་དུ་ཇག་པ་ཅིག་བརྒྱབ། སྤྱང་གྲུང་ཅིག་བྱས། བྱེད་རྒྱུ་ཕར་བཞག་སྟེ། དེ་རིང་རྐུ་མ་བརྒྱབ་པ་དེ་སང་ཉིན་ཡང་ཅིག་རྐུ་མ་བརྒྱབ་པའི་གི་ཉེས་དམིགས་རྣམ་སྨིན་རང་གི་ཐོག་ལ་ཚུར་བབས། དེ་རིང་ཇག་པ་བརྒྱབ་པའི་གི་རྣམ་སྨིན་སང་ཉིན་ཙམ་ནས་ཚུར་རང་གི་སྟེང་དུ་ལ་སྨིན། དེ་སྨིན་པ་རྒྱུ་མཚན་ལ་བརྟེན་ནས་ཅིག་རང་གི་རྒྱུ་རྫས་དཔལ་འབྱོར་ཡོད་དོ་ཅོག་མ་ལུས་པ་ཐམས་ཅད་རྐུ་འཁྱེར་དུ་ཕར་ཤོར། སྤྲང་པོའི་སྟེང་དུ་སྤྲང་པོ་ཞིག་འགྲོ་མཁན་དེ་འདྲ་ཡོད། དེ་མ་ཟད་པ་གི་ཅིག་ཁྲིམས་ཁང་ནང་ལོགས་ལ་ལོ་ནས་ལོ་ཟླ་བ་ནས་ཟླ་བ་ཞིག་འཛིན་དགོས་ཐུག་མཁན་དེ་འདྲ་ཡོད་རེད། དེ་མ་ཟད་པ་ཅིག་དེ་ལས་ཆེ་བ་ཅིག་རང་གི་ཚེ་སྲོག་གི་དབང་པོ་ཐམས་ཅད་ཡང་རྐུ་མ་རྐུ་བའི་སྟེང་དུ་ཤོར། ཇག་པ་རྒྱག་པའི་སྟེང་དུ་ཤོར། འོ་དེ་ཚོ་ཐམས་ཅད་ཀྱི་མི་ཕུང་རང་བརླག་ཐམས་ཅད་བྱེད། མི་ཕུང་རྒྱུ་བརླག་བྱེད་པའི་རྩ་བའང་དེ་འདྲའི་ཞིག་ནས་བྱུང་དགོས་པ་ཅིག་ཡིན་དུས། དེ་རྣམས་ཐམས་ཅད་ནི་ཞེ་གི་འདོད་རྒྱུ་ནི་བདེ་བ་འདོད་ཀྱང་སྒྲུབ་རྒྱུ་ནི་སྡུག་བསྔལ་གྱི་རྒྱུ་འབའ་ཞིག་པ་སྒྲུབ་པ་ལ་བརྟེན་ནས་འབྲས་བུ་བདེ་བ་བྱུང་མ་ཟག་པའི་སྔས་ནས། དགོས་རྒྱུ་ཅན་གྱི་བདེ་བ་འབྲས་བུ་བྱུང་མ་ཟག་པོ་ནི་མི་དགོས་རྒྱུ་གི་དེ་ནི། མི་དགེ་བའི་གི་འབྲས་བུ་སྡིག་པའི་གི་འབྲས་བུ་སྡུག་བསྔལ་ཐོག་ཏུ་བབས་ཚར་སོང་བ་ལྟ་བུ་དེ་འདྲའི་ཅན་གྱི་ཡིན་དུས། ཞེ་འདོད་དུ་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་པ་ཅན་གྱི་ཡིན་དུས། དེ་སོགས་ཐམས་ཅད་ཚུལ་བཞིན་དུ་ཤེས་པ་བྱས་ནས་ད། ཅིག་ལོངས་སྤྱོད་བདེ་སྐྱིད་འདྲ་པོ་ཅིག་འདོད་ན། ཕྱིའི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ཐམས་ཅད་ལ་བརྟེན་པའི་གི་དེ་ནི་འཚོ་བ་བདེ་སྐྱིད་ཅིག་འདོད་ན་ནི། ཕྱིའི་མཆོད་སྦྱིན་ལ་སོགས་པའི་གི་དགེ་རྩ་ལ་འབད་དགོས་རྒྱུ་ཅན་དེ་ཁོ་ན་ད་དང་དུ་བླང་ཅི་ཐུབ་བྱེད་རོགས་གྱིས་གསུངས་པ་ཅན། འོ་དེ་རེད། དེ་ནི་བསྐལ་པ་མང་པོའི་གི་བར་དུ་ཡི་དྭགས་ཀྱི་སྐྱེ་གནས་ལ་ནི་མི་ཐར་ཞིང་། ཚེ་འདིར་ཡང་ནི་མཐར་ལས་ཀྱི་ནི་སོ་མས་ནི་སླེབས་ནས་ནི་ཇེ་བོ་ཇེ་ངན་དུ་གྱུར་པའང་གསུངས་རེད། འོ་ད་ཚེ་འདི་ཉིད་ལ་ཅིག་རྐུ་ཇག་ཁྲམ་གསུམ་གྱི་གཡོ་སྒྱུ་མགོ་སྐོར་ཁོ་ནའི་ཐོག་ནས་གཞན་རྒྱུ་རྐྱང་རྐྱང་ལ་ལོངས་སྤྱོད་བསྡད་མཁན་འགྲོ་བསྡད་མཁན་དེ་སོགས་ཐམས་ཅད་ནི་ཚེ་ཕྱི་མའི་གི་རྗེས་ཚེ་འདི་འཕོས་མ་ཐག་ནས་ཚེ་སྟོད་ལས་ཚེ་སྨད་དབོར་བ་ཅན་གྱི་ཚེ་སྨད་ལས་ཚེ་ཕྱི་མའི་གི་ལུས་རྟེན་ནི་དེ་ནི་ཡི་དྭགས་ཀྱི་ཡུལ་དུ་སྐྱེ་འགྲོ་རྒྱུ་ཅིག་ཧ་ལས་པའི་གི་མང་པོ་ཅན་གྱི་རེད། རྐུ་ཇག་ཁྲམ་གསུམ་བྱས་བསྡད་མཁན་སེར་སྣ་འཇུག་གི་ཡོངས་སུ་འཁྱམས་བསྡད་པའི་གང་ཟག་ཐམས་ཅད་ནི་ད་90%ཐམ་པ་ནི་འགྲོ་ས་ཡི་དྭགས་ཀྱི་ལུས་རྟེན་མ་གཏོགས་མེད་དགོས་པ་དེ་འདྲའི་ཅན་གྱི་རེད་གསུངས་རེད། ཡི་དྭགས་ལུས་རྟེན་སྐྱེས་ཚར་ནས་བཟུང་སྟེ་བསྐལ་པ་ནས་བསྐལ་པའི་བར་དུ་ཁ་ལ་ཟ་ཡ་མ་རག་མཁན། རྒྱབ་ལ་གོན་ཡ་མ་རག་མཁན། ཁ་ལྟོགས་པའི་རྒྱུ་མཚན་གྱིས་ཤི་དགོས་ན་ཡང་ཤི་མ་ཚར་བ། དེ་འདྲའི་གི་གནས་རིགས་ངན་པར་སྐྱེ་འགྲོ་རྒྱུ་དང་གསུངས་རེད། དེ་ནས་དེ་ལྟ་བུ་ཅན་གྱི་ཚེ་འདི་མ་འཕོས་པའི་སྔ་རོལ་ཡིན་ན་ཚེ་སྟོད་ལས་ཚེ་སྨད་དེ་ནས་ཇེ་དབུལ་པོ་ཇེ་སྤྲང་སྤྲང་རེད་འགྲོ་རྒྱུ། ཇེ་སྡུག་ཇེ་སེར་འགྲོ་དགོས་རྒྱུ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། ལོངས་སྤྱོད་ཅུང་ཟད་རེ་ནི་ཡོད་ཀྱང་དེ་ལ་སྤྱོད་དབང་མེད་པ་དང་རང་གི་སེར་སྣའི་གི་རྒྱུ་ལས་ཅི་ཙམ་འབྱོར་བཞིན་ཕངས་སེམས་དང་མེད་སྣང་ཆེར་འགྲོ་བ་དང་གསུངས་རེད། ཡང་ང་རང་ཚོ་གི་མི་ཁ་ཤས་ཡོད་རེད་བ་གསུངས་རེད། ལོངས་སྤྱོད་ཅུང་ཟད་རེ་ནི་ཡོད་ཀྱང་གསུངས་རེད། བརྩོན་འགྲུས་རི་བོ་ཙམ་གྱིས་བྱས་པ་ལ་བརྟེན་ཏེ་ཕྲན་བུ་ཕྲན་བུ་ཐོབ་བཞག་པ་ཅན་གྱི་ཡོད་ན་དེ་ཡང་རང་ལ་ལོངས་སྤྱོད་པའི་གི་དབང་ཆ་ཡོད་མ་རེད། ཁ་ཤས་རྒྱལ་པོ་ལྟ་བུ་བཙན་དབང་གིས་འཕྲོག་འགྲོ་གི་རེད། ཁྲལ་ཁོ་ཁོ་ཟེར་ནས་གཞུང་ཞབས་ཀྱིས་བསྡུ་འགྲོ་གི་འདྲ་པོ་དེ་སོགས་ཐམས་ཅད་འོ་རྐུ་མ་དང་ཐུག་ནས་འཕྲོག་སོང་རྒྱུ་ལྟ་བུ། ཇག་པ་དང་འདྲེས་ནས་བཅོམ་སོང་རྒྱུ་ལྟ་བུ་དེ་འདྲ་བྱས་ནས་རང་ལ་ཡོད་པའི་གི་རྒྱུ་རྫས་ཕྲན་བུ་གང་ཡོད་པ་ཐམས་ཅད་རང་ལ་སྤྱོད་པའི་གི་དབང་པོ་དང་དབང་ཆ་དང་སྐལ་བ་གིས་མ་འདང་པ་ལྟ་བུ་དེ་འདྲ་བྱུང་འགྲོ་གི་རེད་གསུངས་རེད། ཡང་ཁ་ཤས་ནི་ཅིག་དེ་འདྲའི་འཕྲོག་བཅོམ་བྱེད་མཁན་ཐུག་ནས་མེད་སོང་པ་ལྟ་བུ་མ་ཡིན་ན་ཕྲན་བུ་ཅིག་བསགས་དགོས་པ། ཕུགས་ལ་བརྩི་རྒྱུ་ཅན། སྒོ་ལ་བཏགས་རྒྱུ་ཅན། ཁ་ཤས་ལ་བསགས་རྒྱུ་སྲུང་རྒྱུ་ཅན་གྱི་ཡོད་བསྡད་པ་ཅིག་ཡིན་ན་ཡང་སེར་སྣ་འཇུག་གི་ཡིན་ཡོངས་སུ་འཁྱམས། སེར་སྣ་ཆེ་བའི་རྒྱུ་མཚན་ལ་བརྟེན་ནས་རང་གིས་ཡང་ལོངས་སྤྱོད་པའི་གོ་སྐབས་མ་བྱུང་། སེར་སྣ་ཆེ་བའི་རྒྱུ་མཚན་ལ་བརྟེན་ནས་གཞན་གྱི་དོན་དུ་ལ་སྤྱོད་རྒྱུ་ཡང་ག་ལ་ག་ལ། རང་གཞན་གཉིས་ཀ་གི་ལོངས་སྤྱོད་ལོང་མ་རེད། གོང་དུ་རང་གི་ཚེ་དང་སྲོག་གི་དབང་པོ་ནི་འགག་ཚར་ཏེ་ཚེ་ཕྱི་མའི་ཡུལ་དུ་སླེབས། ཕྲན་བུ་ཡོད་དགོས་པ་ཐམས་ཅད་ནི་སེར་སྣ་འཇུག་དགོས་ཀྱི་འཆིང་བའི་སྒོ་དུ་ཤོར་དུ་ལུས། རང་ཉིད་ལ་ནི་ཕན་ཐོགས་ཟེར་མཁན་དེ་ཁ་སྐོམ་པ་ཙམ་གྱི་དོན་དག་ལ་མ་བྱུང་པ་ཅན་གྱི། མ་བྱུང་པ་མ་ཟད་པ་དེ་ཤི་རྒས་ཤི་བའི་དུས་ལ་བབ་པའི་ཚེ་ན་ནི་སེར་སྣ་འཇུག་དགོས་གང་བྱ་ས་ཞེས་པའི་གི་ཡུལ་གྱི་རྒྱུ་རྫས་སེར་སྣ་ཐམས་ཅད་དེ་ལ་སེར་སྣ་བྱེད་པ་འཇུག་དགོས་བྱེད་པ་ཆགས་དགོས་བྱེད་པའི་རྒྱུ་མཚན་དེ་ལ་བརྟེན་ནས་རྣམ་སྨིན་ཡང་ངན་སོང་ཡི་དྭགས་ཀྱི་གནས་ལ་ཡང་ཐར་དུས་མེད་པའི་གནས་སུ་ལ་ཐོན་ཅིང་། འོ་དེ་འདྲའི་རྒྱུ་ཕན་རྒྱུ་རྫས་དཔལ་འབྱོར་ཕྲན་བུ་ཡོད་དགོས་པ་ཐམས་ཅད་ཕན་མི་ཐོགས་པའི་སྟེང་དུ་གནོད་བྱེད་ཀྱི་རྒྱུ་ཁོ་ན་ལ་གྱུར་ནས། མང་དག་ཅིག་རེད་གསུངས་ཏེ། དེ་ལྟ་བུའི་གི་སེར་སྣ་འཇུག་དགོས་ཅན་གྱི་གང་ཟག་ཐམས་ཅད་ལ་ནི་ག་ཚོད་ཡོད་ན་ད་ཅི། ཉོན་མོངས་པ་དེ་སེར་སྣ་དེ་བས་ཆེ་གསུངས་ཏེ། སེར་སྣ་ཅན་ལ་འཚོ་དུས་མེད་གསུངས་བཞག་པ་དང་། སེར་སྣ་ཅན་ལ་ཡོད་དུས་མེད་གསུངས་བཞག་པ་དེ་ཡིན་ཏེ། ག་ཚོད་རག་ན་ཡང་ད་རུང་ལ་ཡང་མེད་སྣང་རྐྱང་རྐྱང་ཤར། ཇེ་མང་མང་རག་ན་ཡང་སེར་སྣ་མེད་སྣང་ཡང་ཇེ་མང་མང་ཇེ་ཆེ་རུ་འགྲོ་སོང་། མང་རུ་འགྲོ་བཞག་པ་ཅིག་དེ་འདྲའི་གི་རང་གི་རེད་གསུངས་རེད། མེད་སྣང་ཆེར་འགྲོ་བ་དང་། ལོངས་སྤྱོད་སྡིག་པའི་གི་རྒྱུར་འགྲོ་བ་སོགས་ནི་ལོངས་སྤྱོད་ཡོད་ཀྱང་ནི་བེད་མི་ཆོད་པ་ནི་ཡི་དྭགས་ཀྱི་རྟེན་གསུམ་ལྟ་བུ་དང་། གཏེར་གསུམ་ལྟ་བུ་དེ་ནི་གྱུར་པ་ཡིན་གསུངས་རེད། འོ་ད་དེ་ལྟ་བུ་ཡིན་དུས་རྒྱུ་རྫས་དཔལ་འབྱོར་གང་ཡོད་པ་ཐམས་ཅད་སེར་སྣ་འཇུག་དགོས་ཀྱི་འཆིང་ཚར་དུས། དེ་སེར་སྣ་འཇུག་དགོས་འཆིང་བའི་གི་རྒྱུ་རྫས་དཔལ་འབྱོར་ཅི་ལྟར་ཡོད་ཀྱང་རང་ལ་མི་ཕན་གཞན་ལ་མི་ཕན་པ་མ་ཟད་པ་ཅན་གྱི་གི་དེ་ནི་ཡ། བསགས་བསགས་སོང་སོང་བྱས་ཚད་ཐམས་ཅད་ཚང་མ་དེ་ཡང་ན་དགྲ་ཆོས་གཉིས་ཀྱི་རྒྱུ་རྩ་ནས་འགྱུར། ཡང་ན་དེ་ལ་ཤི་རྒས་གཉིས་ཀྱི་དུས་ཤི་བའི་དུས་སུ་ནི་ཞེ་ཆགས་ས་ཡིད་ལུས་ས་གི་རྟེན་བྱེད།